ཁམས་བཟང་། བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ད་དེ་རིང་ང་ཚོ་གི་བརྗོད་གཞི་འདི་རེད་བ། ཨ་ནི་བརྡ་སྤྲོད་ཆགས་བསྡད་རེད། བྱས་ཙང་འདི་བརྡ་སྤྲོད་འདི་ནང་ལོགས་ནས་འཛིན་གྲྭ་གསུམ་པ་དང་དམིགས་བསལ་གྱི་འབྲེལ་བ་ཆགས་བསྡད་ཡིན་ན། ཨ་ནི་འཛིན་གྲྭ་གསུམ་པ་དང་གི་འདི་རེད། བརྡ་སྤྲོད་ཆགས་བསྡད་རེད་བ། ད་འཛིན་གྲྭ་གསུམ་པའི་ནང་ལོགས་ལ་ཡ་བརྡ་སྤྲོད་འདི་ག་རེ་ཡོད་རེད་ན། དབྱིན་ལྡན་ལབ་ཡས་དེ་རེད་བ། ད་སྤྱིར་བཏང་འཛིན་གྲྭ་དང་པོ་དང་གཉིས་པ་གཉིས་ཀྱི་བརྡ་སྤྲོད་དེ། སྤྱིར་བཏང་འཛིན་གྲྭ་དང་པོ་དང་གཉིས་པ་གཉིས་ལ་ཡ་བརྡ་སྤྲོད་ཟེར་ནས་དམིགས་བསལ་ཡོད་མ་རེད་རེད་བ། ད་ཡིན་པས་ནས་ཁོང་ཚོ་ལ་བརྡ་སྤྲོད་མེད་རེད་ཟེར་ནས། ཨ་ནི་ཁྱོན་ནས་མེད་པ་རེད་ལབ་ན་འདི་ནི་མ་རེད་རེད་བ། ཡོད་རེད། ད་ག་རེ་ངོ་ཤེས་དགོས་རེད་ལབ་པས་ན། འཛིན་གྲྭ་དང་པོ་དང་གཉིས་པ་སྤུ་གུ་ལ་ཨ་ནི་མིང་གཞི། སྔོན་འཇུག་རྗེས་འཇུག་རེད་བ། ད་ནང་བཞིན་གྱི་དབྱངས་རེད་བ། གསལ་བྱེད། མགོ་ཅན། འདོགས་ཅན། བརྩེགས་མའི་ཡི་གེ། འོ་ད་འདི་ཚོ་ཡིན་གཅིག་མིན་གཅིག་རེད་བ། འཛིན་གྲྭ་དང་པོ་དང་གཉིས་པ་སྤུ་གུ་ལ་ངེས་པར་དུ་དེ་ཤེས་དགོས་རེད་བ། ད་ཤེས་པ་ལ་ག་རེ་བྱེད་དགོས་ལབ་ན། ད་ང་ཚོ་མིང་གཞི་ནས་རེད། སྔོན་འཇུག་གི་ནས་རེད། རྗེས་འཇུག་གི་ནས་རེད། དབྱངས་ཀྱི་ནས་རེད། གསལ་བྱེད་རེད། ད་ནང་བཞིན་མགོ་ཅན། འདོགས་ཅན། བརྩེགས་མའི་ཡི་གེ། དེ་ཚོ་ཆ་ཚང་ཅིག་རེད་བ། ད་ང་ཚོ་གི་འདི་དེ་འདྲ་འདི་ཡུ་ཊུབ་གི་བརྒྱུད་ནས་ཁ་སང་ནས་ད་སྤྱི་ཟླ་4པའི་ནང་ལོགས་ནས་མར་ངོ་སྤྲོད་ཟིན་པ་རེད། རེད་བ། བྱས་ཙང་རྣམ་པ་ཚོ་འདི་གཅིག་གཟིགས་དང་རེད་བ། མིང་གཞི་ལ་ག་འདྲ་ཞིག་ལབ་ཀྱི་འདུག་སྔོན་འཇུག་ལ་ག་འདྲ་ཞིག་འདུག་སྔོན་འཇུག་ལ་ཡ་གྲངས་ཀ་ག་ཚོད་འདུག་རྗེས་འཇུག་ག་རེ་རེད། རྗེས་འཇུག་གྲངས་ཀ་འོ་ཙི་མར་ཆ་ཚང་ཞིག་མར་བསླབ་ཚར་རེད་བ། ད་དེ་རིང་ང་ཚོ་ག་རེ་འགྲོ་ཡ་རེད་ལབ་པས་ན། འཛིན་གྲྭ་གསུམ་པའི་གི་བརྡ་སྤྲོད་ཁོངས་གཏོགས་ནང་ལོགས་ནས། ད་འཛིན་གྲྭ་གསུམ་པའི་ནང་ལ་བརྡ་སྤྲོད་ཡོད་རེད་བ། ད་བརྡ་སྤྲོད་འགོ་བཙུགས་ས་དེ་འཛིན་གྲྭ་གསུམ་པ་ནས་འགོ་བཙུགས་དགོས་རེད་བ། ད་ག་རེ་ནས་འགོ་བཙུགས་ཀྱི་རེད་ལབ་པས་ན། འཛིན་གྲྭ་གསུམ་པ་དེ་ཕྲད་ནས་མར་འགོ་བཙུགས་དགོས་རེད་བ། ཕྲད་སྦྱར་སྟངས་ཤིག་རེད་བ། ད་ཕྲད་སྦྱར་སྟངས་ཀྱི་ནང་ལོགས་ནས་ཨ་ནི་ང་ཚོ་ག་རེ་འགོ་བཙུགས་ལབ་ན། དབྱིན་ལྡན་གྱི་ཕྲད་དེ་མར་ག་རེ་ད་ག་འདྲ་སྦྱར་དགོས་ཡོད་མེད། དབྱིན་ལྡན་ལ་ཕྲད་ག་ཚོད་ཡོད་མེད། ཨ་ནི་ཕྲད་དེ་ག་པར་སྦྱར་དགོས་ཀྱི་ཡོད་མེད། འདི་མར་ངོ་སྤྲོད་ཅིག་ཞུ་ཡ་རེད། རེད་བ། ད་དང་པོ་འདི་འདྲ་འཛིན་གྲྭ་གསུམ་པའི་བརྡ་སྤྲོད་སྡེ་ཚན་ཟེར་འདུག་བ། ད་འཛིན་གྲྭ་གསུམ་པའི་བརྡ་སྤྲོད་ཀྱི་ནང་ལོགས་ནས་ཨ་ནི་དབྱིན་ལྡན་ངོ་སྤྲོད་བྱས་རེད་བ། ད་ག་འདྲ་ཞིག་ལ་དབྱིན་ལྡན་ལབ་དགོས་རེད་ལབ་པས་ན། ལོ་རིམ་གསུམ་པའི་ནས་བརྡ་སྤྲོད་ཀྱི་ཁོངས་གཏོགས་ཕྲད་སྦྱོར་སྟངས་བསླབ་ཀྱི་ཡོད་རེད། ད་དང་པོ་དེ་ག་རེ། ང་ཚོ་འཛིན་གྲྭ་གསུམ་པའི་ནང་འཛིན་གྲྭ་ནང་སླེབས་ས་ན་རེད་བ། འཛིན་གྲྭ་གསུམ་པ་སླེབས་ཚར་བའི་རྗེས་ལ་ད་བརྡ་སྤྲོད་སྦྱང་དགོས་ཀྱི་རེད་བ། བརྡ་སྤྲོད་ཀྱི་ནང་ལོགས་ནས་ག་འདྲ་སྦྱང་དགོས་རེད། ཕྲད་སྦྱར་སྟངས་སྦྱང་ཡ་རེད་བ། ད་ཕྲད་སྦྱར་སྟངས་དེ་དང་པོ་ག་རེ་སྦྱང་ཤེས་དགོས་རེད་ལབ་པས་ན། དབྱིན་ལྡན་གྱི་ཕྲད་སྦྱང་སྟངས། དབྱིན་ལྡན་གྱི་ཕྲད་སྦྱར་སྟངས་རེད་བ། ད་ལོ་རིམ་གསུམ་པའི་ནས་བརྡ་སྤྲོད་ཀྱི་ཁོངས་གཏོགས་དབྱིན་ལྡན་གྱི་ཕྲད་སྦྱར་སྟངས་བསླབ་ཀྱི་ཡོད་རེད། ག་འདྲ་ཞིག་ལ་དབྱིན་ལྡན་ཟེར་རམ། ད་དབྱིན་ལྡན་ལབ་ན་ག་འདྲ་ཞིག་ལབ་དགོས་རེད། རེད་བ། ད་ང་ཚོ་དབྱིན་ལྡན་དབྱིན་ལྡན་ལབ་བསྡད་དགོས་རེད་བ། དབྱིན་ལྡན་ལབ་ན་ག་འདྲ་ཞིག་ལ་དབྱིན་ལྡན་ལབ་དགོས་རེད་ལབ་པས་ན། དབྱངས་བཞི་ཡོད་རེད་བ། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། དབྱངས་བཞི་ལས་ཨ་གི་གུ་ཨི་གཅིག་པོ་ཡིན་དེ་ཉིད་ཕྲད་དེ་ལ་ཡ་ག་ལབ་དགོས་རེད། དབྱིན་ལྡན་ལབ་དགོས་རེད་བ། ད་དབྱིན་ལྡན་ལབ་ཡ་དེ་ག་འདྲ་ཞིག་ལབ་དགོས་རེད་ན། དབྱངས་བཞི་ལས། དབྱངས་བཞི་ལས་དབྱངས་ཨི་གཅིག་པོ་ཡོད་དེ་ཉིད་ཀྱི་ཕྲད་དེ་ལ། ཨི་ལབ་ན་གི་གུ་གཅིག་པོ་ཡོད་དེ་ཉིད་དེ་རེད་བ། གི་གུ་གཅིག་པོ་ཡོད་དེ་ཉིད་ཀྱི་ཕྲད་དེ་ལ་ཡ་ག་ལབ་དགོས་རེད། དབྱིན་ལྡན་ལབ་དགོས་རེད། ད་དེ་སི་ཡ་དབྱིན་ལྡན་གྱི་ཕྲད་ངོ་སྤྲོད་བྱས་རེད་ད། དབྱིན་ལྡན་ལ་ཡ། དབྱིན་ལྡན་ལབ་ཡ་དེ་ལ་རྗེས་འཇུག་ས་ཡོད་དེ་ཉིད། ས་རྗེས་འཇུག་ཡོད་དེ་ཉིད་ཀྱི་ཕྲད་ལྔ་དང་། ས་རྗེས་འཇུག་མེད་དེ་ཉིད་ཀྱི་ཕྲད་ལྔ་རེད་བ། ད་ཕྲད་ག་ཚོད་ཆགས་སོང་། ཁྱོན་བསྡོམས་པས་ཕྲད་10་འདྲ་ཆགས་འདུག་བ། ད་ས་མེད་པ་དང་ས་ཡོད་པ་གཉིས་རེད་བ། ད་ས་ཡོད་དེ་ཉིད་ཀྱི་རྗེས་འཇུག་ས་ཡོད་དེ་ཉིད་དེ་གི་ཕྲད་ལྔ་དེ་ག་རེ་རེད་ལབ་ན། ས་རྗེས་འཇུག་ཡོད་པ་ལྔ་ནི། ག་གི་གུ་གི་ས་གིས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། འ་གི་གུ་འི་ས་འིས། ཡ་གི་གུ་ཡི་ས་ཡིས། འདི་ཚོ་ལྔ་དེ་ལ་རྗེས་འཇུག་ས་ཡོད་དེ་ཉིད་དེ་རེད་བ། ད་རྗེས་འཇུག་ས་མེད་ཀྱོག་དེ་ག་རེ་རེད་ལབ་ན། ག་གི་གུ་གི། ཀ་ཡ་བཏགས་ཀྱ་གི་གུ་ཀྱི། ག་ཡ་བཏགས་གྱ་གི་གུ་གྱི། འ་གི་གུ་འི། ཡ་གི་གུ་ཡི། ད་འདི་རྗེས་འཇུག་མེད་ཀྱོག་རེད་བ། རྗེས་འཇུག་ས་མེད་ཀྱོག་ཅིག་བྱས་ཙང་འདི་གསལ་པོ་ཆགས་སོང་ཨ། རྗེས་འཇུག་ས་ཡོད་དེ་ཉིད་ལྔ་དང་རྗེས་འཇུག་ས་མེད་ཀྱོག་ལྔ། ད་རྗེས་འཇུག་ས་ཡོད་དེ་ཉིད་འདི་ལ་ང་ཚོ་ག་རེ་ལབ་དགོས་རེད་ལབ་ན། བྱེད་སྒྲ་ལབ་དགོས་རེད་བ། རྗེས་འཇུག་ས་མེད་ཀྱོག་འདི་ལ་ང་ཚོ་ག་རེ་ལབ་ཀྱི་རེད་ལབ་ན། འབྲེལ་སྒྲ་ལབ་དགོས་རེད་བ། ཨ་ནི་གང་ཟག་དང་དངོས་པོ་གཉིས་ཀྱི་ཐོག་ནས་འབྲེལ་བ་ཡོད་བསྡད་པ་རེད་བ། ད་བྱེད་སྒྲ་ལབ་ན། གང་ཟག་དང་དངོས་པོ་འདི་གཉིས་ཆ་ལ་ལས་ཀ་བྱ་བ་ཡོད་པ། བྱེད་པ་པོ་ཡོད་པ། འོ་ད་འདི་འདྲ་ཅིག་ལ་ཡང་བྱེད་སྒྲ། ད་བྱེད་སྒྲ་དང་འབྲེལ་སྒྲ་གཉིས་ལ་ཁྱད་པར་ག་འདྲ་རེད་ཟེར་ན། ད་ཁྱད་པར་དེ་ལས་སླ་པོ་ཞེ་དྲག་རེད་བ། བྱེད་སྒྲ་དང་འབྲེལ་སྒྲ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ལབ་ན། རྗེས་འཇུག་ས་ཡོད་དང་མེད་ཀྱི་ཁྱད་པར་ཡོད་རེད་ཟེར་རེད་བ། བྱེད་སྒྲ་ལ་ཡང་རྗེས་འཇུག་ས་ཡོད་རེད། འབྲེལ་སྒྲ་ལ་རྗེས་འཇུག་ས་ཡོད་མ་རེད། རེད་བ། ས་མཐའ་ཡོད་མེད་ཀྱི་ཁྱད་པར་ཙམ་མོ་ཟེར་ན། རྗེས་འཇུག་ས་དེ་ཡོད་དང་མེད་ཀྱི། རེད་བ། མིང་གཞི་གི་མཐའ་ལ་རྗེས་འཇུག་ས་སྦྱར་དང་མ་སྦྱར་གྱི་ཁྱད་པར་ཙམ་རེད་ཟེར་རེད་བ། འོ་ད་འདི་ལ་ས་མཐའ་ཡོད་མེད་ཀྱི་ཁྱད་པར་ཙམ་མོ། རྗེས་འཇུག་ས་ཡོད་མེད་ཀྱི་ཁྱད་པར་ཙམ་ཅིག་རེད་ཟེར། ད་འདི་དབྱིན་ལྡན་གྱི་ཕྲད་རྣམ་པ་ཚོ་ཧ་གོ་སོང་ཨ། ད་འདི་རྗེས་ལ་ཡ། ཨིན་ལྡན་གྱི་སྒྲ་སྦྱོར་ལབ་ན་ག་འདྲ་ཅིག་ལབ་དགོས་རེད་ཟེར་ནས་རེད་བ། ད་དང་པོ་ང་ཚོ་ཕྲད་བྱ་སྟངས་ཅིག་ཡོད། ཕྲད་ག་ཚོད་ཡོད་པའི་ངོ་ཤེས་པ་བྱས། ཨིན་ལྡན་ལ་ཡ་རྗེས་འཇུག་ས་ཡོད་པའི་ཕྲད་ལྔ་དང་མེད་པའི་ཕྲད་ལྔ། ས་ཡོད་དེ་ངེས་ཀྱི་ཕྲད་དེ་ལ་ཡ་བྱེད་སྒྲ་དང་ས་མེད་མཁན་དེ་ལ་ཡ་འབྲེལ་སྒྲ་ལབ་དགོས་རེད་བ། ད་ཨིན་ལྡན་གྱི་སྒྲ་སྦྱོར་ལབ་ན་ག་འདྲ་ཞིག་ལབ་དགོས་རེད་ཟེར་ནས། སྤྱིར་བཏང་གི་སྒྲ་སྦྱོར་ལབ་ན་ག་འདྲ་ཞིག་ལབ་ཀྱི་ཡོད་ལབ་ན། རྗེས་འཇུག་ག་འདྲ་གི་རྗེས་ལ། རེད་བ། མིང་གཞི་ཡི་གེ་གི་རྗེས་ལ་རྗེས་འཇུག་དེ་གི་རེད་བ། རྗེས་འཇུག་གི་རྗེས་ལ་ཕྲད་ག་རེ་ཐོབ་ཀྱི་ཡོད་ན་འདི་ལ་ཡ་སྒྲ་སྦྱོར་ལབ་དགོས། སྤྱིར་བཏང་སྒྲ་སྦྱོར་ལབ་ན་འདི་འདྲ་ཞིག་ལབ་དགོས་རེད་བ། མིང་གཞི་ཡི་གེ་རྗེས་ལ་རྗེས་འཇུག་རེད་བ། རྗེས་འཇུག་གི་རྗེས་ལ་ཕྲད་ག་རེ་ཐོབ་ཀྱི་ཡོད་ན་འདི་ལ་སྒྲ་སྦྱོར་ལབ་དགོས་རེད། ད་ཨིན་ལྡན་གྱི་སྒྲ་སྦྱོར་ལབ་ན་ག་འདྲ་ཞིག་ལབ་དགོས་ལབ་ན། རེད་བ། གོང་གསལ་ཨིན་ལྡན་གྱི་ཕྲད་ལྔ་པོ་རྣམས་ཟེར། ད་སྔོན་ལ་ད་ང་ཚོ་ཕྲད་ལྔ་སྦྱངས་ཡིན་པ། ཕྲད་ལྔ་དེ་ག་རེ། གི། ཀྱི། གི། ཡི། ཡི། ལྔ། འདི་ལྔ་འདི་རྗེས་འཇུག་10་ལས་རྗེས་འཇུག་བ། ག་ང་ད་ན་བ་མ་འ་ར་ལ་ས། རེད་བ། འདི་ཚོའི་10་། ག་འདྲས་ཅིག་གི་རྗེས་ལ་ཡ། རེད་བ། ཨིན་ལྡན་ཕྲད་ལྔ་ག་འདྲས་ཅིག་ཐོབ་ཀྱི་ཡོད་ན། འདི་ལ་ཡ་ག་ལབ་དགོས་རེད། ཨིན་ལྡན་གྱི་སྒྲ་སྦྱོར་ལབ་དགོས་རེད། དཔེར་ན་ཆ་བཞག་པ་ཡིན་ན་ད། འདི་རྗེས་འཇུག་འདུག་བ། ད་རྗེས་འཇུག་ད་བྱས། རྗེས་འཇུག་བ་བྱས། རྗེས་འཇུག་ས། ད་བ་ས་གསུམ་འདུག་བ། རྗེས་འཇུག་ད་དང་རྗེས་འཇུག་བ་རྗེས་འཇུག་ས་གི་རྗེས་ལ། ཨིན་ལྡན་གྱི་ཕྲད་ག་རེ་ཐོབ་ཀྱི་རེད་ལབ་ན། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས་དང་ཀ་ཡ་བཏགས་ཀྱ་གི་གུ་ཀྱི་ཐོབ་ཀྱི་རེད། ད་དེ་གཉིས་མཉམ་དུ་སྦྱར་བྱ་ཡ་མ་རེད་ཡང་། གལ་སྲིད་རེད་བ། བྱེད་སྒྲའི་ཕྲད་ཡིན། བྱེད་སྒྲ་གི་ཡིན་ན་ཨ་ནི་ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས་སྦྱར། གལ་སྲིད་འབྲེལ་སྒྲ་བས་ཡིན་ན་ཀ་ཡ་བཏགས་ཀྱ་གི་གུ་ཀྱི། ད་དཔེར་ན་དཔེར་བརྗོད་མར་རིམ་པས་ཡོང་གི་རེད་རྗེས་ལ་རེད་བ། ད་དང་པོ་ང་ཚོ་ག་རེ་ངོ་ཤེས་དགོས་ལབ་ན། རྗེས་འཇུག་ད། རྗེས་འཇུག་བ། རྗེས་འཇུག་ས་གསུམ་གྱི་རྗེས་ལ་ཨ་ནི་ཨིན་ལྡན་གྱི་ཕྲད་ཀ་ཡ་བཏགས་ཀྱི་གུ་ཀྱི་ས་ཀྱིས་དང་ཀ་ཡ་བཏགས་ཀྱ་གི་གུ་ཀྱི་སྦྱར་དགོས་རེད། ད་ད་ནང་བཞིན་གྱི་རྗེས་འཇུག་ག་དང་ང་གཉིས་འདུག་བ། རྗེས་འཇུག་ག་དང་ང་གཉིས་ཀྱི་རྗེས་ལ་ཡ་ཕྲད་ག་གི་གུ་གི་ས་གིས་སྦྱར་དགོས་རེད། ག་གི་གུ་གི་སྦྱར་དགོས་རེད། རྗེས་འཇུག་ན་བྱས། རྗེས་འཇུག་མ། རྗེས་འཇུག་ར། རྗེས་འཇུག་ལ། ན་མ་ར་ལ་རྗེས་ལ་ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། ཨིན་ལྡན་གྱི་ཕྲད། ག་ཡ་བཏགས་གྱ་གི་གུ་གྱི། ད་དེ་ས་ཡོད་མ་རེད། གཅིག་ལ་ས་བྲིས་འདུག་བ། ས་ཡོད་མ་རེད་རོ། ག་ཡ་བཏགས་གྱ་གི་གུ་གྱི་རེད་རོ། ད་འ་དང་མཐའ་མེད་ཟེར། འ་དང་མཐའ་མེད་ལབ་ན་ག་ལོ། འ་ལབ་ན་རྗེས་འཇུག་བྱས་རོ། རྗེས་འཇུག་འ་རེད་བ། མཐའ་མེད་ལབ་ན་རྗེས་འཇུག་མེད་པའི་རྗེས་ལ་ཡ། ཨ་ནི་འ་གི་གུ་འི་ས་འིས་དང་ཡ་གི་གུ་ཡི་ས་ཡིས་སྦྱར་དགོས་རེད། འ་གི་གུ་འི་དང་ཡ་གི་གུ་ཡི་སྦྱར་དགོས་རེད་ཟེར་རོ། ད་དཔེར་བརྗོད་ལ་ཟེར་ཨ། ད་དེ་རེད། ག་ང་གིས་ལབ་ཟེར་བ། ག་དང་ང་གི་རྗེས་ལ་ག་གི་གུ་གི་དང་ག་གི་གུ་གི་ས་གིས་སྦྱར་དགོས་རེད་ལབ་རེད་བ། ད་དཔེར་ན་ཆུང་བདག་གི་འབྲི་རྩོམ་ལབ་རེད་བ། ཆུང་བདག་ལབ་ན་གི་འབྲི་རྩོམ་ལབ་རེད། རེད་བ། ཆུང་བདག་ལབ་ད་བའོ་ད་ག་བདག་ལབ་ཟེར་བ། རེད་བ། བའོ་ད་ག་བདག་ལབ་ན། ཨ་ནི་ད་དེ་ག་རེད། མིང་གཞི་རེད། བ་དེ་སྔོན་འཇུག་རེད། ཨ་ནི་དེ་ག་རེད། རྗེས་འཇུག་རེད་བ། ག་ད་རྗེས་འཇུག་ག་འདྲ་གི་རྗེས་ལ་ག་རེ་ཐོབ་ཀྱི་རེད། ཨིན་ལྡན་གྱི་ཕྲད་ག་གི་གུ་གི། དཔེར་ན་ཆུང་བདག་གི་འབྲི་རྩོམ་ལབ་ན་ཆུང་བདག་དང་འབྲི་རྩོམ་གཉིས་དེ་བར་ལ་འབྲེལ་བ་ཡོད་བསྡད་པ་ཅིག་རེད་རོ། ཆུང་བདག་གི་འབྲི་རྩོམ་ལབ་འབྲེལ་སྒྲ་ཆགས་སོང་བ། ཆུང་བདག་གིས་བྱིས་སྒྲུང་བྲིས་ལབ་ན། ད་ཆུང་བདག་དང་བྱིས་སྒྲུང་གཉིས་ཀྱི་བར་ལ་འབྲེལ་བ་ཡོད་པ་མ་ཟད། ཨ་ནི་ཁོས་ག་རེ་བྱས་རེད། བྱིས་སྒྲུང་བྲིས་པ་རེད། བ་ར་བཏགས་གྲ་གི་གུ་བྲི་ས་བྲིས། བྱེད་སྒྲ་རེད་བ། ལས་ཀ་བྱེད་དགོས་རེད་བ། འོ་དེ་ཨ་ནི་ག་གི་གུ་གི་ས་གིས་བྱེད་དགོས་རེད་བ། ད་ད་ནང་བཞིན་གྱི་ཆོས་བཟང་གིས་རྩེད་ཆས་ཟེར། ཆོས་བཟང་དང་རྩེད་ཆས་གཉིས་བར་ལ་འབྲེལ་བ་ཡོད་རེད་བ། འབྲེལ་སྒྲ་བྱེད། ཨ་ནི་ཕྲད་ག་རེ་སྦྱར་དགོས་ལབ་ན་ག་གི་གུ་གི། མིང་ག་རེ་ཟེར། རྗེས་འཇུག་ང་རེད། རྗེས་འཇུག་ང་རེད་བ། མིང་གཞི་ས་རེད་བ། ཨ་ནི་སྔོན་འཇུག་བ་རེད་བ། ད་རྗེས་འཇུག་ང་གི་རྗེས་ལ་ག་རེ། ག་ང་གི་རེད་བ། ད་ག་གི་གུ་གི་སྦྱར་བ། ནི་ཆོས་བཟང་དང་རྩེད་ཆས་གཉིས་བར་ལ་འབྲེལ་བ་ཆགས་བསྡད་འདུག་ད་ཆོས་བཟང་གིས་རྩེད་ཆས་ཉོས་ལབ་པས་ན་ད་ཁོས་ལས་ཀ་བྱེད་དགོས་རེད། ཅ་ལག་རྩེད་མོ་རྩེ་ཡ་དེ་ལ་ཉོ་བ། ཉོས་ཚར་བ་དེ་ལ་ཨ་ནི་ག་གི་གུ་གི་ས་གིས་ལས་ཀ་བྱེད་ཀྱི་འདུག་འོ་འདི་སྦྱར་སྟངས་གཅིག་པ་བྱས་རེད་བ། ད་ན་མ་ར་ལ་གྱིས། ན་མ་ར་ལ་གི་རྗེས་ལ་ག་གི་གུ་གི་དང་ག་ཡ་བཏགས་གྱ་གི་གུ་གྱི་ས་གྱིས་བྱེད་དགོས་རེད་བ། ད་སྐུ་མགྲོན་གྱི་ཞལ་ལག་ལ་རེད། སྐུ་མགྲོན་གྱི་ན་རེད་བ། ག་ར་བཏགས་གྲ་ན་རོ་གྲོ་དེ་མིང་གཞི་རེད་བ། མ་དེ་ག་རེ། འདི་རེད་བ། ག་རེ་ཟེར། སྔོན་འཇུག་རེད་བ། ད་ན་དེ་ག་རེ། རྗེས་འཇུག་རེད་བ། ད་རྗེས་འཇུག་ན་ཡི་རྗེས་ལ་ག་རེ་སྦྱར་དགོས། ན་མ་ར་ལ་གྱིས་རེད་བ། ག་ཡ་བཏགས་གྱ་གི་གུ་གྱི། སྐུ་མགྲོན་གྱི་ཞལ་ལག་སྐུ་མགྲོན་དང་ཞལ་ལག་གཉིས་འབྲེལ་བ་ཡོད་བསྡད་པ་བྱས་རེད་བ། སྐུ་མགྲོན་གྱི་ཞལ་ལག་མཆོད་ལབ་པས་ན་ཨ་ནི་ལས་ཀ་བྱེད་ཀྱི་ཡོད་རེད་བ། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས་ས་སྦྱར་དགོས་རེད་བ། ལས་ཀ་བྱེད་པ་ན་ས་དགོས་རེད། ཨ་ནི་འབྲེལ་བ་ཡོད། འབྲེལ་བ་ཙམ་སྟོན་གྱི་ཡོད་ན་ག་ཡ་བཏགས་གྱ་གི་གུ་གྱི་རེད་བ། ལམ་གྱི་རྡོ། རེད་བ། ལམ་གྱི་རྡོ་ལ་ལམ་ལམ་ཁ་དང་རྡོ་གཉིས་བར་ཐག་འབྲེལ་བ་ཡོད་བསྡད་པ་བྱས། རེད་བ། ཨ་ནི་ལམ་གྱི་རྡོ་གཡུག་ལབ་ན། ལམ་གྱི་ཟུར་ལ་ཡོད་དེ་གཉིས་རྡོ་དེ་ཚོ་གཡུག་པ། འོ་དེ་ལ་བྱེད་སྒྲ་རེད་བ། ད་ཆུ་ ཆོས་དར་གྱི་ཕྲེང་བ་ཟེར། ཆོས་དར། ཆོས་དར་གྱི་ཕྲེང་བ། ལག་པ་ཕྲེང་བ་རེད་བ། ཕྲེང་བ་མ་ཎི་སྐོར་ཕྲེང་བ་ལ་ཡོད་རེད་བ། ཆོས་དར་དང་ཕྲེང་བ་གཉིས་དེ་ལ་འབྲེལ་བ་ཡོད་པ་བྱས། ཨ་ནི་དར་ར་དར། ཆོས་དར་ཟེར་བ་ད་དེ་ག་རེད། མིང་གཞི་རེད་བ། ར་དེ་རྗེས་འཇུག་རེད་བ། ཨ་ནི་ག་ཡ་དེ་བྱེད་དགོས་ཀྱི་རེད་བ། ད་ནང་བཞིན་ཆོས་དར་གྱིས་ཕྲེང་བ་མ་ཎི་བགྲངས། ཨ་ནི་ལས་ཀ་གཅིག་འདུག་བ། མ་ཎི་བགྲང་དགོས་རེད་བ། འོ་དེ་ཨ་ནི་བྱེད་སྒྲ་རེད་བ། བྱེད་སྒྲ་ཡིན་ན་ས་གཅིག་པོ་རེད། འབྲེལ་སྒྲ་ཡིན་ན་ས་ཡོད་མ་རེད་བ། ད་ཆོས་འཕེལ་གྱི་ཞྭ་མོ། ཆོས་འཕེལ་དང་ཞྭ་མོ་གཉིས་བར་ལ་འབྲེལ་བ་ཡོད་རེད། ཆོས་འཕེལ་གྱི་ཞྭ་མོ་གྱོན། ཨ་ནི་གྱོན་པ་དེ་ལས་ཀ་བྱེད་ཀྱི་ཡོད་ཙང་ག་ཡ་བྱེད་དགོས་ཀྱི་ས་གྱིས་ཟེར་བ་རེད་བ། འོ་འདུག་སེ་རེད་ར། བྱས་ཙང་ང་ཚོའི་དཔེར་བརྗོད་བྱ་སྟངས་ཅིག་ཡོད་རེད་བ། ད་དཔེར་ན་ཁྱེད་རང་ཚོ་ངས་འདི་ནས་མར་དཔེར་བརྗོད་ཁ་ཤས་ཤིག་བཏོན་འདུག་བ། ཟུར་འདོན་བྱེད་འདུག་བ། ད་འདི་གཞི་བཟུང་གིས་ཨ་ནི་ད་ག་ནང་བཞིན་གྱི་ད་དང་བ་ས་འདི་གསུམ་གྱི་ད་བ་ས་ཀྱི་ལས་འདུག་བ། ཨ་ནི་ག་དང་ང་གི་ག་འདྲ་སྦྱར་དགོས་མེད། ད་འདི་སྐབས་སུ་ལ་བསམ་བློ་ག་རེ་བཏང་དགོས་རེད་ལབ་ཞུས་པས་ན་རེད་བ། ང་ཚོ་རྗེས་འཇུག་ག་རེ་ཡིན་ན། དཔེར་ན་རྗེས་འཇུག་ར་སླེབས་ཀྱི་ཡོད་ན། ཨ་ནི་འདི་སྦྱར་དགོས་རེད་བ། ག་རེ་ཟེར། ཨིན་ལྡན་གྱི་རྗེས་ག་ཡ་བྱེད་ཀྱི་སྦྱར་དགོས་རེད། གལ་སྲིད་རྗེས་འཇུག་ས་སླེབས་ཀྱི་ཡོད་ན། ཨ་ནི་ད་བ་ས། ས་གི་རྗེས་ལ་ག་ཡ་བྱེད་དགོས་ཀྱི་རེད་བ། འོ་འདུག་ཟེར་ན་རྗེས་འཇུག་ག་རེ་སླེབས་ཀྱི་འདུག་རེད་བ། རྗེས་འཇུག་ག་རེ་སླེབས་འདུག་རྗེས་འཇུག་འདི་གི་རྗེས་ལ་ཡ་ཨིན་ལྡན་ཐིག་ད་ག་རང་སྦྱར་ཡ་རེད་བ། དཔེར་ན་ས་ཡོད་ན་ཀྱི་རེད། བ་ཡོད་ན་ཀྱི་རེད། ད་ཡོད་ན་ཀྱི་རེད། ད་བ་ས་གསུམ་གྱི་རྗེས་ལ། ད་བ་ས་གསུམ་དེ་ག་རེ། རྗེས་འཇུག་རེད་བ། ད་རྗེས་འཇུག་འདི་གསུམ་གྱི་རྗེས་ལ་ཨིན་ལྡན་གྱི་རྗེས་ག་ཡ་དེ་བྱེད་དགོས་ཀྱི་སྦྱར་དགོས་རེད། བྱེད་སྒྲ་ཡིན་ན། འབྲེལ་སྒྲ་ཡིན་ན། བྱེད་སྒྲ་ཡིན་ན་ག་ཡ་དེ་བྱེད་དགོས་ཀྱི་ས་ཀྱིས་རེད་བ། ད་ནང་བཞིན་གྱི་ད་ག་དང་ང་གཉིས། ག་དང་ང་གཉིས་རྗེས་འཇུག་རེད་བ། རྗེས་འཇུག་ག་ང་གཉིས་ཀྱི་རྗེས་ལ་ཡ། ཨ་ནི་གི་ག་ག་ཚ། བྱེད་སྒྲ་ཡིན་ན་ག་དགོས་ཀྱི་ས་ཀྱིས། འབྲེལ་སྒྲ་ཡིན་ན་ག་དགོས་ཀྱི་རེད་བ། ད་ནང་བཞིན་གྱི་ན་མ་ར་ལ་གྱི། རྗེས་འཇུག་ན། རྗེས་འཇུག་མ། རྗེས་འཇུག་ར། རྗེས་འཇུག་ལ་འདི་འདྲ་ཡིན་ན་ཨ་ནི་ག་རེ་བྱ་དགོས་རེད། བྱེད་སྒྲ་ཡིན་ན་ག་ཡ་དེ་བྱེད་དགོས་ཀྱི་ས་ཀྱིས། འབྲེལ་སྒྲ་ཡིན་ན་ག་ཡ་དེ་བྱེད་དགོས་ཀྱི་རེད་བ། ད་འ་དང་གལ་སྲིད་འ་ཡོད་པ་བྱས་རེད་བ། འ་ཡོད་པ་ཡིན་ན། འ་གི་གུ་འི་ས་འིས་དེ་བྱེད་སྒྲ་ཡིན་ན། ཨ་ནི་འབྲེལ་སྒྲ་ཡིན་ན་ཡ་ག་ས། འ་གི་གུ་འི་དེ་རེད་བ། མཐའ་མེད་ཡིན་ན། གལ་སྲིད་རྗེས་འཇུག་མེད་པ་སྔོན་འཇུག་རྗེས་འཇུག་ཡང་འཇུག་གི་གུ་མེད་པ་ཡིན་མཐའ་མེད་ཡིན་ན། ད་དེ་ལས་ག་འ་གི་གུ་འི་དང་ཡ་གི་གུ་ཡི་ས་ཡིས་སྦྱར་འགྲིག་རེད། འ་གི་གུ་འི་ས་འིས་དང་ཡ་གི་གུ་ཡི་ས་ཡིས་སྦྱར་འགྲིག་རེད་བ། བྱས་ཙང་མཐའ་མེད་ཅིག་ལ་འི། ད་བྱས་ཙང་ང་ཚོ་གི་འདི་རྩ་བ་ནང་ལོགས་ག་རེ་འདི་འདུག་བ། ག་ས། གི་གི་གྱི་ཡི་ཡི་ལྔ་པོ་རྣམ་དབྱེ་དྲུག་པ་འབྲེལ་སྒྲ་དང་། དེ་རྣམས་ས་མཐའ་ཅན་རྣམ་དབྱེ་གསུམ་པ་བྱེད་སྒྲ་སྟེ། སྦྱོར་ཚུལ་ན་མ་ར་ལ་གྱི། ད་བ་ས་ཀྱི་ག་ང་གི། འ་དང་མཐའ་མེད་འི་དང་ཡིས། འོ་ཚུལ་མ་རྩ་བའི་ནང་འདིར་གསུངས་ཡོད་རེད་བ། ད་རྩ་བ་གཞི་བཟུང་མ་འགྲོ་ཤེས་པ་ན་ཨ་ནི་ཁྱེད་རང་ཚོ་དཔེ་ཡག་པོ་ཆགས་ཀྱི་རེད། འོ་འདུག་སེ། ཨ་ནི། རྣམ་པ་ཚོ་གི་རེད་བ། འདི་ནང་ལ་དཔེར་བརྗོད་མེད་སྐྱོར་བྱོས་རེད་བ། འདི་ན་དཔེར་བརྗོད་ངས་དེ་འདྲ་སྦྱར་འདུག་བ། མེད་སྐྱོར་འདི་ཚོ་རྣམ་པ་ཚོ་གི་སྦྱོང་བརྡར་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ག་རང་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ།